དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱིས། སྐལ་ལྡན་རང་གི་བྱིན་རྒྱས་བསྐུལ་བ། དབེན་པའི་གནས་སུ་ཙནྡན་གཏོར་བྱས་ནས། སྙིང་ནས་ཉི་མ་ཉིད་དུ་སྒྲུབས་ཤིག་བུ་ཞེས་ཏེ། ད་འདི་དོན་ག་རེ་ཟེར་ན། ད་རྗེ་བདག་ཉིད་ཆེན་པོས་ཀྱིས་དེ་ལྟར་བཤད་མ་ཐག་པའི་ལམ་གྱི་གཙོ་བོ་རྣམ་གསུམ་གྱི་གནད་དེ་ན། ལམ་གྱི་གཙོ་བོ་རྣམ་པ་གསུམ་གྱི་གནད་རིམ་པ་ཞིག་བཤད་ཀྱི་ར་རེད། ད་དེ་དག་གོ་རིམ་བཤད་པ་དེ་ཁྱོད་རང་རྣམས་ཀྱིས་ཇི་བཞིན་བདག་ཉིད་རྟོགས་པའི་ཚེ། ད་ངས་རྟོགས་སོང་བསམ་ནས་ངས་ཧ་གོ་སོང་བསམ་ནས་དེ་ནས་བཞག་མ་བཞག་ད་ག་རེ་བྱེད་པ་ཟེར་ན། དེ་ཆོག་པ་མ་ཡིན་ནས། གནས་བརྟན་པོ་དབེན་པ་ལྟ་བུ་ཅིག་ལ་བརྟེན་ནས་ཙནྡན་གྱི་གཏོར་བྱས་ནས་ཚེ་རབས་གཏན་དུ། ཨ་ནི་ཚེ་རབས་གཏན་གྱི་འདུན་མ་དང་སངས་རྒྱས་ཀྱི་གོ་འཕང་མྱུར་དུ་སྒྲུབ་དགོས་བསམ་ནས་ད་དེ་རེད་ཟེར། ད་སེམས་མེད་དེ། ད་སྒྲུབས་ཤིག་བུ་ཟེར་ནས། ཅི་ཨ་ནི་ཚ་གི་དངོས་སུ་ད་ཟེར་ཚ་གོང་དབེན་པ་ངག་དབང་གྲགས་པ་དང་དེ་དག་ལ་བུ་ཞེས་ཐོས་ཉེ་ཚིག་གི་སྒོ་ནས་ཨ་ནི་ལམ་གྱི་གཙོ་བོ་རྣམ་གསུམ་གྱི་དོན་དེ་ནས་ཕར་དྲངས་པ་རེད། ད་དེ་ཡིན་དུས། མ་གཞི་ཅར་ལམ་དུ་ཟེར་ནས་ཕྱག་རྒྱ་ལ་ག་རེ་ཟེར་ན་ལམ་གཙོ་རྣམ་གསུམ་དེ་སྔ་དྲོ་ལ་ཕར་རྒྱས་བཤད་ཟེར་ནས་ཕར་བཤད་ཡ་དང་ཕྱི་དྲོ་ལ་ཚེ་དབང་དེ་ཕར་གནང་ཡ་དེ་ཕར་ཕུལ་ཡ་དེ་ཡིན་ན་ཡང་ད་དུས་ཚོད་ཀྱི་འདང་གི་མ་རེད། དེ་ཡིན་དུས་ད་ཚེ་དབང་གི་སྔོན་འགྲོ་ཆོས་བཤད་དང་སྦྲགས་ནས། ད་ལན་འདི་ལམ་གྱི་གཙོ་བོ་རྣམ་གསུམ་འདི་ཉིད་ལུང་ཁྲིད་པ་དང་མདོར་བསྡུས་ཙམ་ཕར་ཕུལ། དེ་ཡིན་དུས་ལམ་གྱི་གཙོ་བོ་རྣམ་གསུམ་འདི་ཡི་དོན་དེ་རྟོགས་སོང་ན་བྱང་ཆུབ་ལམ་རིམ་ཆེན་མོ་གི་དོན་ནི་ད་ག་རེ་ཟེར་དགོས། བརྗོད་བྱ་ཆ་ཚང་དེ་རྟོགས་སོང་ན། བྱང་ཆུབ་ལམ་རིམ་ཆེན་པོའི་ནང་ནས་ལམ་གྱི་གཙོ་བོ་རྣམ་གསུམ་དང་ཨ་ནི་ག་རེ་ཟེར་དགོས། ད་དེ་དག་ལ་ཕར་རྒྱས་བཤད་བྱས་ནས་ཕར་འགྲེལ་བ་ཡང་བསྐྱར་ཡང་བསྐྱར་བྱས་ནས་ཕར་འགྲེལ་བ་རེད་མ་གཏོགས། བྱང་ཆུབ་ལམ་རིམ་ཆེན་པོ་ཟེར་ནས་ལམ་གྱི་གཙོ་བོ་རྣམ་གསུམ་ལ་གཞན་གྱི་བརྗོད་བྱ་གཞན་དག་ཅིག་ཡོད་མ་རེད། དེ་ཡིན་དུས་ལམ་གྱི་གཙོ་བོ་རྣམ་གསུམ་གྱི་ནི་ལམ་རིམ་བསྡུས་པ་རེད་ལ། ག་རེ་ཟེར་ད་བྱང་ཆུབ་ལམ་རིམ་ཆེན་པོ་གི་འགྲེལ་བཤད་རེད། དེ་ཡིན་དུས་ཚང་མ་གིས་ལམ་གཙོ་རྣམ་གསུམ་གྱི་དོན་འདི་ཉིད་ལ་དགོངས་པ་ཡང་ཡང་དུ་ཞུས་ནས་ཉམས་ལེན་བྱེད་དགོས་པ་རེད། ཨོ་ཡ། ད་དེ་རིང་རྗེ་ཚེ་འདིའི་མིང་གི་ཚེ་དབང་། ཡིན་ནའི་འབུལ་བ་ལ། ད་ལྟ་གོང་ལ་ཞུས་པ་ཡིན་ད་ཡང་ཕར་མདོར་བསྡུས་ཙམ་ཞིག་ཞུས་ན། རང་ཅག་རྣམས་ཀྱིས་སྙིང་པོ་དཀའ་བའི་དོན་ཆེན་པོ་དང་ལྡན་པའི། རྟེན་ཉིད་ཉིད་ཆུད་ཟོས་སུ་མ་སོང་ཞིང་ཡིད་དུ་འོང་བར་བགྱིས་པའི་གསུང་འདི་དེ་མིན་ཆེས་འཇིགས་པ་ལ་བརྟེན་ཏེ་ཚན་རིག་ཏུ་གནས་པའི་ཆེད་དུ་ཐབས་མང་པོ་ཞིག་བསྟེན་དགོས་རེད། དེ་ག་རེ་ཟེར་ན། རང་ཉིད་ཀྱི་ཆོས་བྱེད་ཡག་གི་ཚེ་འདི་དག་སྤྱད་ནས། ད་དུང་ཆོས་བྱེད་དགོས་སར་བསམ་ན་རང་ཉིད་ཀྱི་ཚེ་འཕེལ་བ་ཞིག་རེད། ད་དུང་ཡུན་རིང་པོ་དུ་གནས་རོགས་གྱིས། ཡུན་རིང་པོ་དུ་གནས་དགོས་ས་རེད། དེ་ཡིན་དུས་ད་དེ་ལ་ཐབས་ཤེས་ཨང་གི། ཚེ་འཕེལ་བའི་ཐབས་ཤེས་དེ་ལ་ག་རེ་ཡོད་ཟེར་ན། ད་དཔེ་ཡིན་ཉིད་ཀྱི་གསུང་ལ་ག་རེ་གསུངས་ཟེར་ན། གསོད་རེས་བྱེད་པ་ལས་ལྟ་དང་དེ་བཞིན་སྲོག་གི་ཕན་ལྟ་ཞིང་། སྲོག་ཆགས་འཆི་བ་ལས་སྟོན་པ་ཚེ་རིང་བ་ཡི་ཐུབ་པ་ཉིད་ཅེས་གསུངས་པ་ཡིན། ག་རེ་ཟེར་ཟེར་ན། ད་ག་རེ་ཟེར་དགོས། རང་ཉིད་འཆི་བའི་རེས་དེའི་ཐོག་ནས་ཕུ་ལ་བྱ་ཡག་དང་ཚོགས་བསགས་ཡག་དང་ནི། སེམས་ཅན་གཞན་ལ་གནོད་བྱེད་ཡག་དེ་དག་སྤང་དགོས་རེད། གཙོ་བོ་དེ་ག་རེ་ཟེར་ན། ཚེ་འཕེལ་གྱི་ཐབས་ཤེས་དེ་ག་རེ། ད་ག་རེ་ཟེར་དགོས། ཚེ་འཕེལ་གྱི་རྒྱུ་ངོ་མ་དེ་ག་རེ་ཟེར་ན། སེམས་ཅན་གཞན་གྱི་སྲོག་མི་འཕྲོག་པ། ཨ་ནི་སེམས་ཅན་གཞན། དཔེར་ན། ད་ལྟ་ཉིད་ཉལ་བའི་སྲོག་གཅོད་ཡག་ལྟ་བུ་དེ་འདྲ་ཡོད་ན་དེ་མཐོང་བ་ཉིད་ཉལ་ནས་སྲོག་ལྷོད་ཡག་གི་ལྟ་བུ་དེ། རང་ཉིད་ཚེ་འཕེལ་གྱི་ཐབས་ཤེས་རེད། རང་ཉིད་ཚེ་འཕེལ་སོང་ན། རང་ཉིད་ཀྱི་ཆོས་བྱ་ཡག་གི་དུས་ཚོད་རག་གི་ཡོད་ར། དེ་མ་གཏོགས་ཚོང་རྒྱག་དགོས་བསམ་ནས་ཚོང་རྒྱག་དགོས་ཅི་ཅི་བྱེད་དགོས་ཡིན་བྱེད་དགོས་ནས་ཚེ་འཕེལ་ན་ཚེ་འཕེལ་གྱི་མ་རེད། དེ་ཡིན་དུས་གཙོ་བོ་དེ་ཆོས་བྱ་ཡག་གི་དེ་ལ་བསམ་བཏང་ནས་ཆོས་འཕེལ་གྱི་ཚེ་སོང་ན་ད་ཕ་ལ་བྱེད་པ་ནང་བཞིན་དུ་འགྲོ་གི་ཡོད། དེ་ག་རེ་ཟེར་ན་འདི་ནང་ནས་ཚེ་དབང་ནང་ནས་ཕར་རྗེ་ཚེ་འདིའི་མིང་ཚེ་དབང་ནང་ནས་ག་རེ་གསུངས་ཟེར་ན་སྲོག་གཅོད་པ་སྤང་བ་དང་ཁ་ཟས་རབ་ཏུ་སྦྱིན་པ། ད་ཟེར་ན། སེམས་ཅན་གཞན་གྱི་སྲོག་གཅོད་པ་སྤང་བ་དང་སེམས་ཅན་གཞན་ལ་ཨ་ནི་སེམས་ཅན་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་བཞིན་པའི་ད་ནི་སེམས་ཅན་དེ་དག་ལ་ཁ་ཟས་རབ་ཏུ་སྦྱིན་དགོས་རེད། དེ་ཡིན་དུས་རང་ཉིད་ཀྱི་ཚེ་འཕེལ་ཡག་ལ་ནི་ཐབས་ཤེས་འགྲོ་རེད། ད་དེ་རེད། ད་འདི་ནས་རྒྱལ་བ་ཙོང་ཁ་པ་ཆེན་པོས་ཨ་ནི་མགོན་པོ་ཚེ་དཔག་མེད་ཨ་ནི་ག་ཟེར་ད་འདི་རྗེ་བདག་ཉིད་ཆེན་པོས་རྗེ་བདག་ཉིད་ཆེན་པོའི་གི་ཐོག་ནས་ཚེ་དབང་འདི་ནི་རྗེ་ཚེ་འདིའི་མིང་གི་ཐོག་ནས་ཚེ་དབང་འདི་ནི་སྤེལ་བ་ཞེས་པའི་སྐབས་སུ་བབ་པ་འདི་ལ། ད་འདི་ལྟར་ཡིད་ཆེས་ད་རྗེ་ཚེ་ནི་ད་གཙོ་བོ་དེ་རྗེ་བདག་ཉིད་ཆེན་པོའི་འདི་ཉིད་དེ་རིང་ཚེ་དཔག་མེད་དང་ངོ་བོ་དབྱེར་མེད་ཡིན་བསམ་ནས་ཨ་ནི་རང་ཉིད་ཀྱི་མོས་པ་དེ་སྐྱེས་པ་རེད་ཟེར། རྗེ་ཚེ་འདིའི་མིང་གི་ཐོག་ནས་ཚེ་དབང་ཞུ་ཡོང་དུས་ཙམ་པ་ལ་དེ་ཤ་རྣམ་པས་ཀྱི་དཔེར་ན་ད་དེ་རིང་ཚེ་དབང་ཕར་ལབ་མཁན་གྱི་ང་རེད། ཕར་གནང་མཁན་གྱི་ཕར་ཆུ་ཚོད་ཕུལ་མཁན་གྱི་ང་རེད། ད་དེ་ལ་ཡང་ང་སྣང་ང་རིག་མ་དྲན། ང་ཅི་ཚེ་དབང་གི་ལྷ་དེ་ཡིན་པ་རྣམ་པ་དེ་དགོངས་དགོས། ཡིན་གྱི་ག་ཟེར་ན། རྒྱལ་བའི་དབང་པོ་ཤེས་རབ་ཙོང་ཁ་པ་ཆེན་པོ་དང་མགོན་པོ་ཚེ་དཔག་ཡེ་ཤེས་དཔག་ཏུ་མེད་པ་གཉིས་ཐུགས་རྗེ་ཆེན་པོའི་ཚུལ་ཡོངས་སུ་དག་པ་དང་ལྡན་པས། ད་ག་ཚོད་ཕྱི་དྲོ་ཕྱི་མའི་ཚེ་དུས་ཚོད་བོད་ཁ་ལ་ག་རེ་བྱས་ན། རྗེ་བཙུན་ཙོང་ཁ་པ་ཆེན་པོ་འདི་ཉིད་རྒྱལ་བ་ཐམས་ཅད་འདུས་པའི་བདག་ཉིད་ཡིན་པ་དང་ཁྱད་པར་དུ། དངོས་པོ་ཡོད་པ་མེད་པའི་ངོ་བོ་གཅིག་ཡིན་ཟེར་ན་རྣམ་པར་ཐར་ལས་གསུངས་པ་ལྟར་རེད། རྗེ་བདག་ཉིད་ཆེན་པོ་ཞིག་ཡིན་དུས་རིགས་གསུམ་སྤྱི་བཏུས་རེད་ལ་མ་ཚད་པ་ཅིག་ལ་ནི། རྒྱལ་བ་ཚེ་དཔག་མེད་ཀྱི། རྒྱལ་བ་ཚེ་དཔག་མེད་ཀྱི་རྣམ་སྤྲུལ་ཡང་རེད་ཟེར་གྱི། ད་གཟོད་ད་ཕྱི་མ་གཅིག་དུས་ཚོད་བོང་བཟང་ལ་གསུངས་འདུག་ཟེར་གྱི་རེད། དེ་ག་ཟེར་ན། ས་གསུམ་སྐྱོབ་པའི་ཉིན་བྱེད་བློ་བཟང་གྲགས། དབྱེར་མེད་སྐལ་བཟང་བདག་ཉིད་ཚེ་དཔག་མེད། བདེ་བ་ཅན་གྱི་ཞིང་གི་མགོན་པོ་ལ། དུས་ཀྱི་དགོས་པ་རབ་ཏུ་བསྟུན་བྱས་ནས། མི་འཇིགས་ཞི་བདེ་ཚེ་ཡི་རིགས་མཆོག་ཡིན། ད་དེ་གསུང་གི་རེད། དེ་ག་ཟེར་ན་རྗེ་བདག་ཉིད་ཆེན་པོའི་ནི། རྗེ་ཨ་ནི་ག་ཟེར་དགོས་རེད། མགོན་པོ་ཚེ་དཔག་མེད་བདག་ཉིད་དབྱེར་མེད་རེད། དེ་ཡིན་དུས་ངོ་བོ་སོ་སོ་ཙམ་རེད་མ་ག་ཟེར་ད། ངོ་བོ་གཅིག་པ་ལ་ནི་རྣམ་པ་སོ་སོ་ཙམ་རེད་མ་གཏོགས་གཞན་གང་ཡང་མ་འདུག་དེ་ཡིན་དུས་ག་ཟེར་དགོས་པའི་སྒོ་ནས་གུས་པ་བྱེད་ཀྱི་ཡིན། ཁྱོད་ཀྱི་ཐུགས་རྗེ་བྱིན་རླབས་དབང་གིས་ད་རང་ཉིད་ལ་ཚེ་རིང་བ་བྱེད་རོགས་གྱིས། མཆོག་རིགས་མཆོག་མཛོད་ཅིག་ཟེར་བ་གསུངས་རེད། དེ་ཡིན་དུས་རྒྱལ་བ་ཨ་ནི་རྒྱལ་བ་ལྔ་པ་ཆེན་པོའི་གསུང་ལས། རིགས་ཀྱི་བྱ་ལ་བུ་ཆེན་ཨང་བུའི་སྙན་སྒྲོགས་པས། དཀྱིལ་འཁོར་རྒྱ་མཚོ་དྲུག་ཏུ་མངའ་བརྙེས་ན། ཐར་པའི་ལམ་གྱིས་བྱིན་གྱིས་བརླབས་སོ་ཞེས། སྔ་ཕྱིར་བདག་གི་གྲོགས་ལ་རེ་བ་སྐོང་། ཞེས་གསུངས་པ་བཞིན་དུ། ཨ་ནི་མཁས་པའི་དབང་པོ་དུ་མའི་གི་གསུང་ལ་ཡང་རྗེ་བདག་ཉིད་ཆེན་པོའི་དེ་ནས་ཡིན་པ་དེ་ཚང་མ་གི་གསུང་ལ་འབྱུང་གི་ཡོད་ད། ད་ཕྱོགས་བཅུ་དུས་གསུམ་གྱི་བདེ་གཤེགས་བཞུགས་པ་མཐའ་དག་གང་། རིགས་དྲུག་པ་རྡོ་རྗེ་འཆང་གི་ངོ་བོར་སོ་སོར་བཞེངས་པ། དག་པའི་དཀྱིལ་ན་བསྟན་པའི་དཀྱིལ་འཁོར་མཐའ་དག་གི་ངོ་བོ་འབད་མེད་དུ་གྲུབ། དེས་ན་དམ་པ་གོང་མ་རྣམས་ཀྱི་རྒྱུད་སྡེ་ཆེན་པོ་རྣམས་ལས། རབ་འབྱམས་སྒྲུབ་ཚུལ་གསུངས་པ་རྣམས་འགལ་ཏེ། ལས་ཚོགས་ཀྱི་ཡི་གེ་དུ་མ་ཞིག་འདུས་པ་ཡང་འོན་ཀྱང་ཁས་བླངས་ཁོ་ཚོས་སྐྱོ་ཅན་ཡིན་པ་འཇིག་རྟེན་དམ་པ་ཞེས་བླ་མའི་མན་ངག་ལ་ལྟོས་དགོས་པ་རེད། དམ་པ་ཆེ་བ་ཉིད་ཉིད་ཀྱང་ཚུལ་ཁྲིམས་ཕྱི་མའི་ཚིག་ཡིན་ནི་ཉན་འགྲོ་ལས། གང་དེ་ཚེ་འགའ་ཡིད་ཀྱི་ཡུལ་མིན་ཞེས། གང་གི་སེམས་ཉིད་གནས་པའི་གྲངས་གཞན་ནས། གང་ལ་མིང་པའི་ལས་མཁན་འདི་ལ་ལྟ། གང་ལ་མ་འདུས་གྲུབ་པའི་བསྙེན་སོང་མོ་ཞེས་གསུངས་པ་ལྟར། ཨ་ནི་འདི་ལྟར་ནི་ཆེན་པོ་འདི་ལ་ད་འདི་ལྟ་མོས་གུས་བྱེད་པ་འདི་ལྟ་གསུང་གི་ད། ད་དེ་རེད། ཅེས་གསུངས་པ་ལྟར། ད་བླ་མའི་མདུན་དུ་ཞུ་ཡི་དུས་སྤྱོད་ལམ་གྱི་འདུག་ཅིག་ད་བསྒྲུབ་བྱ་རྣམ་སྨིན་གྱི་ད་དོན་དག་དེ་བཤད་གི། ད་ཚེ་དབང་ཞུ་བའི་སྐབས་སུ་ལ་ག་རེ་བྱེད་དགོས་ཟེར་ན། ག་ཟེར་ད་ལུས་ངག་ཡིད་གསུམ་གྱི་ཐོག་ནས་ཡག་པོ་ཞིག་ཉན་དགོས་རེད། དམིགས་པ་བྱེད་ཡ་ག་རེ་རེད་ན་དང་དེ་ཚོ་མ་ཉན་ན། འོག་ལ་བསྡད་དེ་ན་ག་ཟེར་ཅིག་མགོ་ལ་མགོ་མ་བཞག་དེ་ཙང་དེ་གས་ཅིག་ཕན་ཐོགས་འབྱུང་གི་ཡོད་མ་རེད། དེ་ཡིན་དུས་ངས་ཀྱིས་ག་རེ་ལབ་པ་ཡིན་ན། ད་དམིགས་པ་འདི་བྱེད་གི་འདི་བྱེད་གི་ཟེར་ནས་དམིགས་པ་འདི་བྱས་ན། རང་ཉིད་ཕྱིར་སྤུ་ཡག་གི་དེ་འགྲོ་གི་རེད་མ་གཏོགས་ང་གཅིག་པོ་ལ་ངའི་གི་ཕར་འདས་པ་ཙམ་གྱིས་ཁྱེད་ཚོ་ལ་ཕྱིར་སྤུ་ཡག་གི་དེ་འགྲོ་ཐུབ་ཀྱི་ཡོད་མ་རེད་ཟེར་ལ། དེ་ཡིན་དུས་ཚང་མས་གི་ད་ཚེ་དབང་བཀོད་འདི་གི་བླ་མས་ད་པིའི་ཞིག་ཁ་བཙུམ་ནས་སྡོད་ན་འགྲིག་གི་རེད་ཟེར། ད་འདི་ཡིན་དུས་བླ་མའི་མདུན་དུ་ཞུ་ཡི་དུས་སྤྱོད་ལམ་གྱི་འདུག་ཅིག་གུས་པའི་ཡིད་ཀྱིས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེ་ཡི་ཆེད་དུ། ཚེ་ཡི་རིག་འཛིན་སྒྲུབ་པའི་རིམ་པ་གསལ་བོ་ཞོག་མྱོང་དགོས་རེད། ད་འདི་ག་རེ་ཟེར་ན་ད་ཚོད་མེད་ཀྱི་བར་ཡིན་ཡང་ག་རེ་ཟེར་ན། ད་དེ་རིང་ཚེ་དབང་གནང་མཁན་གྱི་བླ་མའི་གི་མདུན་ནས་ཞི་ཞིང་དུལ་བ་ཞིག་སྡོད་དགོས་རེད། སེམས་རྒྱུད་ཞི་ཞིང་དུལ་བ་ཞིག་ཡག་པོ་ཞིག་ཡིན་ནས། ཨོ་ཡ། ཡ་ཆོས་ཞུ་དུས་ཚང་མ་ལ་ཡ་ངས་ད་ལྟ་ལབ་ཡང་དེ། ག་ས་སྣོད་ཀྱི་རྐྱེན་སོགས་སྤང་དགོས་རེད། སྣོད་དྲི་མ་མེད་པ་ཞིག་སྣོད་ཁ་སྦུབ་པ་སྤང་། ཨ་ནི་སྣོད་ཞལ་བདེ་བ་སྤང་བྱས་ནས་སྡོད་དགོས་རེད། ཡིད་གཙང་མ་བྱས། རང་ཉིད་ཀྱི་ཆོས་བྱེད་ཡག་གི་ཐོག་ནས་ཅིག་ཕན་ཡང་འདུག་ཚེ་ཕྱི་མའི་ག་རེ་ཟེར་བ་ད། བསོད་ནམས་བསགས་ཡག་གི་ཐོག་ནས་ཅིག་ཨི་ཟེར་རེ་རུ་བྱས་ན། ཚེ་གཅིག་ཐམས་ཅད་ཀྱི་དོན་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས། དེ་ཐོབ་པར་བྱེད་ཡག་བྱས་ད། ཨ་ནི་ཉམས་ལེན་བྱེད་ཡག་གི་དུས་ཚོད་དེ་ནི་ཏིས་རག་ཡིན་ན་དྲན་ནས། ད་དེ་རིང་ཚེ་དབང་ཞུས་པའི་སང་ཨ་ནི་དམིགས་པ་དེ་བྱས་ནས་ཚེ་དབང་ཞུས་ན། ཚེ་དབང་ཐོབ་ཀྱི་རེད། དེ་མ་གཏོགས་ཅིག་ཡ་ནི་འདི་ནས་འོ་བྱས་ནས་བསྡད་དུས་ན་ད་ཅིག་ཚེ་དབང་དེ་འགྲོ་ཐུབ་ཀྱི་མ་རེད། དེ་ཡིན་དུས། བླ་མའི་མདུན་དུ་ཞི་ཞིང་དུལ་སྤྱོད་ལམ་གྱི་འདུག་ཅིག་གུས་པའི་ཡིད་ཀྱིས། གུས་པའི་ཡིད་ཀྱིས་ཨ་ནི་གུས་པ་ཞིག་ནི་ཡིན་ཞེས། དམིགས་པ་ག་རེ་བསམ་བློ་བཏང་དགོས་ཟེར་ན་ཁྱེད་ཚོ་ཚང་མ་གིས་དམིགས་པ་ག་རེ་བསམ་དགོས་ཟེར་ན། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ། ཨ་ནི་ཚེ་ཡི་རིག་འཛིན་སྒྲུབ་པའི་རིམ་པ། གསན་པར་བྱའོ་སྙམ་པའི་སྒོ་ནས། ཀུན་སློང་གི་བཞེངས་པའི་སྒོ་ནས་གསོལ་བ་ལན་གསུམ་བཏབ་དགོས་པ་ཡིན་པས། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། ཀུན་མཁྱེན་ཡེ་ཤེས་ཕུང་པོ་ཆེ། སྲིད་པའི་འཁོར་ལོ་རྣམ་འཇོམས་པ། དེ་ཡི་ཞབས་པད་རིན་ཆེན་རྒྱ། གཙོ་བོས་བདག་ལ་བཀའ་དྲིན་སྩོལ། ཨོ་ད་ལན་དང་པོ་ཟེར་ནས་ནི་སྙན་པའི་དབྱངས་ཀྱིས་དུས། ཀུན་མཁྱེན་ཡེ་ཤེས་ཕུང་པོ་ཆེ། སྲིད་པའི་འཁོར་ལོ་རྣམ་འཇོམས་པ། དེ་ཡི་ཞབས་པད་རིན་ཆེན་རྒྱ། གཙོ་བོས་བདག་ལ་བཀའ་དྲིན་སྩོལ། ཨོ་ཡ། ད་འདི་ལན་གསུམ་པ་དང་མཉམ་དུ་ག་རེ་བསམ་བཏང་ཟེར་ན་རང་ཉིད་ཀྱིས་ཡ། དཔེར་ན་ཡར་ཞུས་ནས། ང་ལ་ཚེ་དབང་བསྐུར་རོགས་གྱིས་ཟེར། ང་ལ་ཆོས་གནང་རོགས་གྱིས་ཟེར་ནས་ཡར་ཞུས་པ་ཡིན་དུས་རང་ཉིད་ཀྱིས་དུས་ཞུ་གི་ཡོད་དེ་ནས་ཨ་ནི་བླ་མའི་གི་སྐད་མ་འདྲ་བའི་ཚུལ་གྱིས་ཡི་རང་གི་ཐོག་ནས་ཁས་ལེན་སོང་སྙམ་པའི་སྒོ་ནས་ད་ལན་གསུམ་པ་ཡང་མཉམ་དུ་བརྗོད་དོན་དུ་ཀུན་གྱི་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་འཇོམས་པ། དེ་བཞིན་གཤེགས་པའི་རིན་ཆེན་གཏེར། གཙོ་བོས་བདག་བློ་བཀའ་དྲིན་སྩོལ། ཨོ་ཡ། ད་དེ་གསུངས་པ་རེད། ད་རྒྱུད་དག་པའི་སླད་དུ་ཁྱོད་རང་རྣམས་དམིགས་པ་འདི་ཡིན་ནོ་ཟེར། དེའང་རང་གཞན་སེམས་ཅན་ཐམས་ཅད། ཐོག་མ་མེད་པ་ནས་ད་ལྟའི་བར་དུ་འཁོར་བ་སྤྱི་དང་ཁྱད་པར་དུ་ངན་སོང་གསུམ་གྱི་སྡུག་བསྔལ་སྣ་ཚོགས་ཤིག་མྱོང་འདུག་ཏུ་ཟིན་ཀྱང་། ད་དུང་ཡང་སངས་རྒྱས་ཀྱི་ཨ་ནི་ག་ཟེར། སྡུག་བསྔལ་གྱི་སྐྱེ་མཐའ་མེད་པའི་ཨ་ནི་དམྱལ་བར་འདུག་པ་དང་མི་གཙང་བའི་ཁ་བ་ཆེན་པོའི་ཨ་ནི་རྗེ་བློ་བཟང་གྲགས་པ་མཚན་ལྡན་མའི་ཡེ་ཤེས་རང་སྣང་ལ་གྲུབ་པའི་གཞལ་ཡས་ཁང་དེ་ཡིས། ཅིག་ཁྱོད་ཚོ་དམིགས་པ་བྱེད་དང་ཚང་མ་གིས་དམིགས་པ་བྱེད་དང་། ཚེ་དབང་ཞུ་བ་ལ་དམིགས་པ་མ་བྱས་ན། ག་ཟེར་དགོས་རེད། ཤི་ཅི་འདི་ན་བཞག་ན་ཡིན་དམིགས་པ་གང་མ་བྱས་ཡས་ན་ཅིག་ཕན་ཐོགས་ཡོད་མ་རེད། དེ་ཡིན་དུས་དམིགས་པ་བྱས་དེ་རེད། ང་ཚོ་ད་ལྟ་གནས་དེ་དག་གི་འདི་རྗེ་བདག་ཉིད་ཆེན་པོས་གཙོ་བོ་བྱས་པའི་ཨ་ནི་གཞལ་ཡས་ཁང་བྲིས་ཀྱི་ལྟ་བུ་ཅིག་རྣམ་པ་ལ་དགོངས། སྒོ་བཞི་རྡོ་རྗེ་ར་བ་མེ་བཞི་དང་བཅས་པའི་ཨ་ནི་དངོས་ཡིན་སྙམ་པ་དང་། འདི་ན་གནས་པའི་མཚན་མོ་འདི་ཉིད་ཀྱང་། ད་ཚང་མ་ཡི་དམིགས་པ་ད་ལྟ་འདི་གོང་ལ་རིམ་པ་ཞིག་བསམ་བཏང་ཡོད། ཁོ་མོས་རྗེ་བདག་ཉིད་རྗེ་མཚན་ལྡན་ག་ཟེར་དེ་རྗེ་ཙོང་ཁ་པ་ཆེན་པོ་ནི་མགོན་པོ་ཚེ་དཔག་མེད་དང་ངོ་བོ་དབྱེར་མེད་དུ་བྱས་ནས་བསྡད་བསྡད་པ་ནི་གཙོ་བོ་གྱིས་བསྡད་ཡོད་པའི་ཐོག་ནས་ཨ་ནི་རང་ཉིད་ཡང་དེ་ཉིད་གཉན་ས་གི་གཞལ་ཡས་ཁང་བྲིས་ཀྱི་ལྟ་བུ་དེ་ནང་ནས་ཚུད་པ་ཞིག་པ་ལྟ་བུ་བསམ་བཏང་བ་རེད། ཨོ་ཡ། དེ་ཉིད་འདི་ན་གནས་པའི་ཟེར་ད་འདི་ན་ཡོད་པའི་མཚན་མོ་འདི་ཟེར་ད། དེ་ཉིད་ཀྱང་། པདྨོ་དང་ཟླ་བའི་སྟེང་ལ་རིན་པོ་ཆེའི་བུམ་པ་དམར་པོ། ཨ་ནི་པདྨོ་དང་ཟླ་བ་གི་གདན་གཅིག་གི་ཐོག་ནས་ཡོད་པའི་རྣམ་པ་ཞིག་བསམ་བཏང་ནས། དེ་ཡང་བུམ་པ་དམར་པོ་ལྟོ་བ་ཆེ་བ་མགྲིན་པ་རིང་བ་ལྕེ་ཤང་བ། ལྷ་རྫས་ཀྱི་གོས་ཀྱིས་མགོ་བ་དཀྲིས་པ། དཔག་བསམ་གྱི་ཤིང་གིས་ཁ་བརྒྱན་པ་ཕྱི་བུམ་པ་རྣམ་པ་ཡིན་པ་ལ། ནང་ལྷ་ཡི་གཞལ་ཡས་ཁང་བྲིས་ཀྱི་སྒོ་བཞི་རྟོག་པ་ལྟ་བུ་དང་ལྡན་པའི་དབུས་པའི་ཁྱད་པར་ཡོངས་སུ་རྫོགས་པའི་དབུས་སུ། མཚན་ཉིད་ཆེན་པོའི་བརྒྱད་ཀྱིས་བཏུས་པའི་རིན་པོ་ཆེ་ཡི་ཁྲི་མཐོན་ཡངས་པའི་སྟེང་ཁར། དམངས་གཙོ་དཔལ་ལྡན་ཉི་མའི་སྟེང་ཁར་ཞེས་བྱ་ལ་རྒྱལ་བ་ཀུན་གྱི་ངོ་བོ། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ། ཁ་མདོག་དཀར་ལ་དམར་ཡང་མདངས་ཆགས་པ་སྐད་ཅིག་དཀྱིལ་འཁོར་ཟླ་བ་ཉ་ཡོངས་སུ་གང་བར་གྲགས་པ། ཤར་དུ་མཚོ་ཡི་སེང་གེ་རོལ་བ། ད་འདི་ག་རེ་ཟེར་ན། འདི་ན་ཡོད་པའི་ཚེ་བུམ་འདི་ཡང་། ཚེ་བུམ་ལྟ་བུའི་བུམ་པ་གི་རྣམ་པ་ལྟ་བུ་ཅིག་ལ་མ་བསམ་ཞིང་། གཞལ་ཡས་ཁང་ལྟ་བུའི་རྗེ་བདག་ཉིད་ཆེན་པོའི་གི་ཨ་ནི། རྗེ་བདག་ཉིད་ཆེན་པོའི་ངོ་བོ་ཚེ་དཔག་མེད་དང་ངོ་བོ་དབྱེར་མེད་དུ་ཞིག་བཞུགས་བསྡད་པའི་རྣམ་པ་ཅིག་གི་ཐོག་ནས། ད་གཞལ་ཡས་ཁང་ལྟ་བུ་ཅིག་གི་རྣམ་པ་ཅིག་ཞུ་བ་ཟེར། ཨོ་ཡ། ཨ་ནི་རྗེ་བདག་ཉིད་ཆེན་པོའི་གི་ཞལ་འཛུམ་རེ་བསྟན་ནས་ང་ཚོ་ཚང་མ་ལ་གདུལ་བྱ་ཚང་མ་ལ་ཞལ་འཛུམ་རེ་བྱེད་པ་བསྟན་ནས། ཐུགས་དགྱེས་པའི་ཚུལ་གྱི་རྣམ་པ་དེ་ཡང་ཤེས་རྒྱུ་ཡོད་བ། ཨ་ནི་སྐུ་ལ་ཆོས་གོས་ངུར་སྨྲིག་མདོག་ཅན་གསུམ་གསོལ་བ་ལྟ་བུའི་གི་ཨ་ནི་མ་ཚད་པ་དེ་ལ་དབུ་ལ་སེར་སྐྱ། གང་ཞིག་ན་པཎ་ཞྭ་གསེར་མདོག་ཅན། ཨ་ནི་སྙན་རིགས་གསོལ་བ། གཡས་ཐུགས་ཀར་མཆོག་སྦྱིན་གྱི་ཨ་ནི་ཕྱག་རྒྱ་མཛད་པ། མཐེབ་གཞོང་གི་ཨུཏྤ་ལ་ཡི་ཡ་བ་ཟེར་ཡང་འདོད་མི་གཉིས་ཀྱི་ཐད་ཀར་ཁ་བཤུས་ཡོད་དེ་ནས་ཤེས་རབ་ཀྱི་རལ་གྲི་དང་། ཕྱག་གཡས་མཉམ་གཞག་གི་སྟེང་ན་འཆི་མེད་ཚེ་ཡི་བདུད་རྩིས་གང་བའི་བུམ་པ་དཔག་བསམ་གྱི་ཤིང་གིས་ཁ་འབྱེད་བྱེད་དང་། མཐེབ་གཞོང་གི་ཡ་བ་ཟེར་ཡང་ཨུཏྤ་ལ་གཉིས་ཀྱི་ཐད་ཀར་ཁ་བཤུས་ཡོད་དེ་ནས་ཤེར་ཕྱིན་གྱི་གླེགས་བམ་བསྣམས་པའི་ཞལ་ཐུགས་ཀྱི་སྐྱིལ་ཀྲུང་གིས་བཞུགས་པ། མཚན་དཔེའི་མཛེས་ཀྱི་དམ་བཅའ་ཡོད་ཀྱང་རང་བཞིན་གྱི་བཀའ་ལས་སྐྱེས་པའི་འོད་ཟེར་གྱི་ཚོགས། སྟེང་རྒྱས་པར་འཕྲོས་པའི་གི་བཀའ་ཐམས་ཅད་དུ་བཀའ་ལས་གནང་བའི་ད་འདིའི་གོང་ལ་ཞུས་པ་ནང་བཞིན། ཕྱག་གཡས་ཐུགས་ཀར་མཆོག་སྦྱིན་ཕྱག་རྒྱ་མཛད་པ་དང་དབུ་ལ་པཎ་ཞྭ་གསེར་མདོག་གསོལ་བ། ཨ་ནི་ག་ཟེར་ལུས་ལ་ཆོས་གོས་སྣ་ཚོགས་གྱོན་དེ་ལ་རྗེ་བདག་ཉིད་ཆེན་པོའི་ཞལ་འཛུམ་ནས་པའི་ཐོག་ནས་རྣམ་པ་ཞིག་སྒོམ་དགོས་ཚེ་དབང་བསྐུར་བ་དེ་བུམ་པ་འདིའི་ནང་ནས། བུམ་པ་དེ་སྤྱིར་བུམ་པའི་གི་རྣམ་པ་རེད་མ་རེད་ཅི་རེད་མ་གཏོགས་བུམ་པའི་ག་ཟེར་ན་བུམ་པ་རེད་བསམ་གྱི་ཡོད་མ་རེད། གཞལ་ཡས་ཁང་ལྟ་བུ་ཅིག་བསམ་བཏང་དགོས་ཟེར། སྐུའི་ཞལ་སྔ་ཐམས་ཅད་མཁྱེན་པའི་བདག་ཉིད་ཅན་དུ་བཞུགས་པའི་ཞལ་དངོས་སུ་ཐུགས་བཞེད་རྣམ་པ་དང་བླ་མའང་རྗེ་ཙོང་ཁ་པ་ཆེན་པོ་ཅིག་ལས་དངོས་ཡིན་སྙམ་པའི་དམིགས་པ་མཛད་དེ། ད་ཕར་དབང་ཞུ་མཁན་དེ་ཡང་དབང་ཕུལ་མཁན་ཅིག་ལ་དབང་ཕུལ་མཁན་དེ་ཡང་། རྗེ་བདག་ཉིད་ཆེན་པོའི་ཡང་ནི། ག་ཟེར་རྗེ་བདག་ཉིད་ཆེན་པོའི་དངོས་ཡིན་སྙམ་པའི་སྒོ་ནས་ཨ་ནི་མོས་པ་མཛད་དགོས། དེ་དག་གི་སྟེང་གི་ནམ་མཁའ་ལ་བཀའ་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་རྣམས་སྤྲིན་ལྡན་པའི་རྒྱན་དངོས་སུ་ཁྲི་ལ་མི་བཞུགས་པ་སྤྱིར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་ཐོག་མེད་ནས་བསགས་པའི་སྒྲིབ་པ་བཤགས་པ་དང་། རང་གཞན་གྱི་སྐྱེ་བ་ཐམས་ཅད་ཀྱི་དགེ་བ་རྗེས་སུ་ཡི་རང་། ངས་ཀྱང་ཨ་ནི། ཡི་རང་བ་སྔོན་དུ་བཏང་ནས་སེམས་ཅན་ཐམས་ཅད་ཀྱི་དོན། ཕན་ཕྱིར་བྱང་ཆུབ་ཀྱི་སེམས་མཆོག་བསྐྱེད་དེ་སྐྱབས་སེམས་སྡོམ་པ་ལ་བཟུང་བ་དང་། བྱང་ཆུབ་མ་ཐོབ་ཀྱི་བར་དུ་ཚུལ་བཞིན་བསྲུང་བར་བྱའོ་སྙམ་པའི་སྒོ་ནས་འདིའི་རྗེས་ཟློས་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ད་ལན་གསུམ་པ་དང་མཉམ་དུ། ཨ་ནི་ད་རང་རྒྱུད་ཀྱི་དཔེར་ན། སྔར་ཨ་ནི་བཅའ་ལྟུང་ཐོབ་མྱོང་བ་ཡིན་ན། གོང་འཕེལ་དུ་འགྲོ་སོ་ཐར་པའི་སེམས་བསྐྱེད་བྱེད། ཐོབ་མ་མྱོང་བ་ཡིན་ན། གསར་ཐོབ་ཀྱི་བློ་སྐྱེས་པ་དང་། ཨ་ནི་ཐོབ་ནས་ཆུད་ཟོས་སོང་བ་དེ་ལ་ཡང་ཨ་ནི་ག་ཟེར་བ་ད་སོར་ཆུད་བྱས་པ་ཡིན་སྙམ་པའི་སྒོ་ནས་ཡང་ལན་གསུམ་པ་ཡང་མཉམ་དུ་བརྗོད་པར་བྱ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། འོ་ཡ། ད་ཁྱོད་རང་རྣམས་ལྷར་བཅས་པ་ལ། བར་ཆད་རྩོམ་པར་བྱེད་པའི་བགེགས་རྣམས་བླ་མའི་ཐུགས་ཀ་ནས་ཁྲོ་བོའི་ཚོགས་དཔག་ཏུ་མེད་པ་སྤྲུལ་ཏེ། རྒྱ་མཚོ་ཕ་བྲང་དང་བཅས་པའི་མོས་པ་མཛོད་དགོས། ད་འདི་ག་རེ་ཟེར་ན་ད་འདིའི་བར་འདི་སྐད་དེ། ཁྱོད་རང་རྣམས་ལྷར་བཅས་པ་ལ་བར་ཆད་རྩོམ་པར་བྱེད་པའི་བགེགས་རྣམས། ད་བླ་མའི་ལྷར་བདག་གི་ཟེར་བ་ཅི་བདག་ཉིད་ཆེན་པོའི་ངོ་བོ་དབྱེར་མེད་ཡིན་པ་གོང་བཅས་སོ་ཞེས་ནས། ད་ཁྱོད་རང་རྣམས་འདི་སྐད་ཡོད་ད་ག་ཟེར་བ་དགེ་འདུན་པ་རྣམ་པ་དང་ཚང་མ་འདི་ནི། ལྷར་བཅས་པ་ལ་བར་ཆད་རྩོམ་པར་བྱེད་པ་ཟེར་དུས། རང་ཉིད་ལྷར་བཅས་པ་ལ་བར་ཆད་བྱེད་ཀྱི་ད་བགེགས་མང་པོ་ཡོད། དེ་ན་བླ་མའི་ཐུགས་ཀ་ནས། ཚེ་དབང་གནང་མཁན་བླ་མ་དེ་ཡི་ཕར་ཕུལ་མཁན་བླ་མ་དེ་གི་ཐུགས་ཀ་ནས་ཁྲོ་བོའི་ཚོགས་དཔག་ཏུ་མེད་པའི་སྤྲུལ་ནས། ཆོས་ཚོ་གདུལ་བྱ་རྣམས་ཀྱིས་སྤྲུལ་ནས་རང་ཉིད་ལྷར་བཅས་བྱེད་ཀྱི་བགེགས་དེ་དག་ཨ་ནི་ག་ཟེར་བ་ད་མཐའ་མེད་པའི་སྡུག་བསྔལ་གྱི་མཐའ་མེད་པའི་ཨ་ནི་རྒྱ་མཚོ་གི་ཕ་མཐའ་ནས་བཅད་སོང་སྙམ་པའི་མོས་པ་མཛོད་དགོས་རེད། ཁྱོད་རང་རྣམས་ལྷར་བཅས་པ་ལ་བར་ཆད་རྩོམ་པར་བྱེད་པའི་བགེགས་རྣམས་བླ་མའི་ཐུགས་ཀ་ནས་ཁྲོ་བོའི་ཚོགས་དཔག་ཏུ་མེད་པ་སྤྲུལ་ཏེ། རྒྱ་མཚོ་ཕ་བྲང་དུ་སྤྲུལ་པའི་མོས་པ་མཛོད། ཨོཾ་ཧྲཱིཿ་ཡིག་འབྲུ་དང་པོ་ནང་ན་ཧཱུྃ། ངས་ཆོ་ག་ཚིག་འདིའི་བརྗོད་པ་དང་མཉམ་དུ་ཁྱོད་རང་རྣམས་སྟོང་པའི་ངང་ལས་རྗེ་ཙོང་ཁ་པ་ཆེན་པོའི་ཚིག་འཛིན་མར་བྱས་པའི་མོས་པ་མཛོད། ད་འདི་ག་ཟེར་ངས་ཚིག་འོག་ལ་ཨོཾ་སྭ་བྷཱ་ཝ་ཟེར་བ་དང་མཉམ་དུ་ཁྱོད་རང་རྣམས་ཀྱིས། ལྷ་རྣམས་བགེགས་བསྐྲད་ཚར། ད་རང་ཉིད་ལྷར་བཅས་པ་ལ་བགེགས་བསྐྲད་ཚར་ནས། ད་ངས་ཨོཾ་སྭ་བྷཱ་ཝ་དེ་ཚོ་མཉམ་དུ་རང་ཉིད་རྗེ་ཙོང་ཁ་པ་ཆེན་པོའི་ཨ་ནི་རྣམ་པར་ཆགས་སོང་སྙམ་པའི་མོས་པ་མཛོད་དགོས་རེད། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨེ་སྭ་བྷཱ་ཝ་ཤུདྡྷོ་ང་། ལྷག་མ་རྣམས་སྟོང་པ་ཉིད་དུ་བྱ། སྟོང་པའི་ངང་ལས་སེང་གེ་ཆེན་པོའི་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་མཐོ་ཞིང་མཐོ་ཞིང་ཡངས་པའི་སྟེང་ཁར། ལྷ་ཚོགས་པད་ཉི་ཉི་མའི་སྟེང་ཁར་ཞིང་དེ་ལ་ལྷག་མ་རྣམས་ཀྱི་སེམས་ཉིད། དེ་ཡི་དམར་སེར་ལས་རལ་གྲི། དེ་ཡི་དམར་སེར་གྱིས་མཚན་པ་དེ་ལས་འོད་ཟེར་འཕྲོས། འཕགས་པ་མཆོད་སེམས་ཅན་གྱི་དོན་བྱས། ཐར་འདོད་ཡོངས་སུ་ཁྱབ་པ་ལས་ལྷག་མ་རྣམས་རྒྱལ་བ་ཀུན་གྱི་ངོ་བོ། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་སྐུ་མདོག་དཀར། དམར་འོད་མདངས་ཆགས་པ་ཞལ་གྱི་དཀྱིལ་འཁོར་ཟླ་བ་ཉ་ཡོངས་སུ་གང་བ་ལྟ་བུ། ཤ་མདོག་འཛུམ་ཞིང་སྤྱན་དཀྱུས་རིང་བ་དཀར་ལ་ཆོས་གོས་སྔར་མེད་མདོག་ཅན། གསང་བ་འཛིན་པ་སྤྱི་བོ། ཨ་ལ་པད་ཞྭ་གསེར་གྱི་མདོག་ཅན་ཉེ་རིང་གསོལ་བ་ཕྱག་གཡས་ཐུགས་ཀར་མཆོག་སྦྱིན་གྱི་ཕྱག་རྒྱ་འཛིན་པས། དེ་མཚུངས་ཀྱི་གཡས་པའི་ལག་གཡས་ཞལ་བ་བཟུང་ཡོད་འདུག་མ་གཉིས་ཀྱི་ལྟེ་བར་ཁ་བཞིའི་སྟེང་དུ་ཤེས་རབ་ཀྱི་རལ་གྲི་དང་། ཕྱག་གཡས་མཉམ་གཞག་གི་ཏིང་འཛིན་འཆི་མེད་ཚེ་ཡི་བདུད་རྩིས་གང་བའི་བུམ་པ་དཔག་བསམ་ཤིང་གི་ཁ་བཞི་ཅན་དང་། ཆོས་མཚུངས་ཀྱི་ཞལ་བ་བཟུང་ཡོད་གཡོན་པ་ལག་གཉིས་ཀྱི་ཐུགས་ཀར་ཁ་བཞིའི་སྟེང་ཤེར་ཕྱིན་གྱི་གླེགས་བམ་བསྣམས་པ་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་ཚེ་འཛིན་མའི། མཚན་དཔེ་མཛེས་ཤིང་དྭངས་གསལ་འོད་ཀྱི་རང་བཞིན་གྱི་དཀར་ལ་བརྗིད་པའི་འོད་ཟེར་གྱི་ཚོགས། ཞིང་ཁམས་ཀུན་ཁྱབ་པར་སྤྲོས་པས་ཞིང་ཁམས་ཐམས་ཅད་དཀར་ལ་སྣང་ཞིང་སྐུའི་ཞིང་ཁམས་ཐམས་ཅད་ཁྱབ་པའི་བདག་ཉིད་བཞུགས་པ། དེ་ལྟར་བའི་བཀའ་ཁྱབ་པའི་ཕྱིར་ཨོཾ་དཀར་པོ་འདྲེན་པའོ། ཐུགས་ཀར་ཧཱུྃ་སྔོན་པོས་མཚན་པར་བྱས་པའི་མོས་པ་མཛོད། དེའི་ཐུན་མོང་དང་ཐུན་མོང་མ་ཡིན་པའི་སྔོན་འགྲོ་རིམ་པ་རྣམས་ལེགས་པར་སོང་། གཉིས་པ། རྗེས་གནང་དངོས་གཞི་དེ་ལ། ཚེ་བུམ་ལ་བརྟེན་ནས་དབང་བསྐུར་བ་དང་། ཚེ་ཡི་རྗེས་ཐོབ་ལ་བརྟེན་ནས་དབང་བསྐུར་བ། ཚེ་ཡི་རིམ་པ་ལ་བརྟེན་ནས་དབང་ཚེ་འཕོ་བ་བཞི་རེད། ད་ཚེ་དབང་དངོས་གཞི་གི་ཐོག་ནས་ཐོན་ཡོད་རེད། བླ་མ་ལྷར་བསྐྱེད་པ་དང་གདུལ་བྱ་ལྷར་བསྐྱེད་སོང་ནས་ད་ཚེ་དབང་དངོས་གཞི་དགོས་པ་ལ། དང་པོ་ཚེ་དབང་འབུལ་བ། ག་ཟེར་ཚེ་བུམ་ལ་བརྟེན་ནས་དབང་བསྐུར་བ་དེ་ལ། དང་པོ་ནི། རང་དང་བུམ་ནང་གི་ལྷ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུའི་དུས་གསུམ་ན་བཞུགས་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ལྷ་ཚོགས་རྣམས། རྗེ་ཙོང་ཁ་པ་ཆེན་པོའི་ཚེ་འཛིན་མའི་རྣམ་པ་ཅན་དང་ཁྱོད་རང་རྣམས་ཀྱི་སྤྱི་བོར་ཆར་འབེབས་པ་བཞིན་སིམ་སིམ་ཐིམ་པས་ཁྱོད་རང་རྣམས་ཀྱི་ལུས་དང་རྗེ་ཙོང་ཁ་པ་ཆེན་པོའི་ཚེ་འཛིན་མའི་སྐུ་དབྱེར་མེད་དུ་གྱུར་པའི་མོས་པ་མཛོད། ད་འདི་ཚེ་བུམ་ལ་བརྟེན་ནས་དབང་བསྐུར་བ་དེ་ག་ཟེར་ན། རང་དང་བུམ་ནང་གི་ལྷ་ཡི་ཐུགས་ཀ་ནས་འོད་འཕྲོས་ཟིན་དུས། རང་ཉིད་ལྷར་བསྐྱེད་པའི་དབང་གི་ཐོག་ནས་ད་ལྟ་ཡར་གོང་ལས། ཚེ་བུམ་འདི། གཞལ་ཡས་ཁང་གྲུ་བཞི་སྟོབས་པོ་ཆེ་ལ་མཚན་ནས་དེའི་ནང་གི་ལྷ་དེ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས། ཨ་ནི་ཕྱོགས་བཅུ་དུས་གསུམ་ན་བཞུགས་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ལྷ་ཚོགས་རྣམས་ཀྱིས་རྗེ་ཙོང་ཁ་པ་ཆེན་པོའི་ཚེ་འཛིན་མའི་རྣམ་པར་སྤྱན་དྲངས། ཁྱོད་རང་རྣམས་ཀྱི་ལྷག་མ་ཁྱོད་རང་རྣམས་ཀྱི་སྤྱི་བོར་ཆར་འབེབས་པ་བཞིན། ཨ་ནི་ཆར་པ་འབབ་པ་བཞིན། སིམ་སིམ་ཐིམ་པས། ཨ་ནི་སངས་རྒྱས་ད་ཡ་ཚེ་བུམ་ནང་ནས་ཡོད་པའི་ཨ་ནི་ཚེ་བུམ་ནང་ནས་ཨ་ཟེར་བའི་མོས་པ་མཛད་པའི་རྗེ་བདག་ཉིད་ཆེན་པོ་དེ་དང་། ཆོས་ཀྱི་ཐམས་ཅད་ནས་ཡོད་པའི་ཨ་ནི་ལྷ་སོགས་དེ་དག་རང་ཉིད་ཀྱི་སྤྱི་བོ་ལ་ཆར་པ་འབེབས་པ་ཡིན། རང་ཉིད་ཀྱི་རྒྱུད་ལ་ཐིམ་སོང་སྙམ་ནས་མོས་པ་མཛད་དགོས་རེད། རང་དང་བུམ་ནང་གི་ལྷ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུ་དུས་གསུམ་ན་བཞུགས་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ལྷ་ཚོགས་རྣམས། རྗེ་ཙོང་ཁ་པ་ཆེན་པོའི་མཚན་འཛིན་རྣམ་པར་སྤྱན་དྲངས། ཁྱོད་རང་སློབ་མ་རྣམས་ཀྱི་སྤྱི་བོར་ཆར་ཕབ་པ་བཞིན། ཟེར་ཟེར་ཐིམ་པས་ཁྱོད་རྣམས་ཀྱི་ལུས་ལ་རྗེ་ཙོང་ཁ་པ་ཆེན་པོའི་མཚན་འཛིན་མའི་བཀའ་ཡི་སྨོན་འདུན་བྱས་པའི་མོས་པ་མཛོད། དམིགས་མེད་ཚུལ་དེ་ཇི་བཞིན་ན་ཟེར། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་མཁྱེན་ཡོན་ཏན་གྱི་ཚེ་དཔག་མེད། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་སྙན་ལ་གསོལ་བ་འདེབས། ཨོཾ་ཨ་ཀཱ་ར་ས་མ་ཏི་ཀྲྀཏ་པཱ་ར་མི་ཏཱ་ཨཱརྱ་ཛྙཱ་ན་སིདྡྷི་ཧཱུྃ། ཚེ་བུམ་མགོ་ལ་རྒྱག་ས། ཁ་སྐད་དུ་སུ། དམིགས་མེད་ཚུལ་དེ་ཇི་བཞིན་ན་ཟེར། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་མཁྱེན་ཡོན་ཏན་གྱི་ཚེ་དཔག་མེད། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་སྙན་ལ་གསོལ་བ་འདེབས། ཨོཾ་ཨ་ཀཱ་ར་ས་མ་ཏི་ཀྲྀཏ་པཱ་ར་མི་ཏཱ་ཨཱརྱ་ཛྙཱ་ན་སིདྡྷི་ཧཱུྃ། དམིགས་མེད་ཚུལ་དེ་ཇི་བཞིན་ན་ཟེར། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་མཁྱེན་ཡོན་ཏན་གྱི་ཚེ་དཔག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་སྙན་ལ་གསོལ་བ་འདེབས། ཨོཾ་ཨ་ཀཱ་ར་ས་མ་ཏི་ཀྲྀཏ་པཱ་ར་མི་ཏཱ་ཨཱརྱ་ཛྙཱ་ན་སིདྡྷི་ཧཱུྃ། ད་དེ་ནས་ཐུན་མོང་མ་ཡིན་པའི་ཚེ་དབང་ནི། རང་དང་བུམ་ནང་གི་ལྷ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས། ཁྱོད་རང་སློབ་མ་རྣམས་ཀྱི་ཚེ་ཡི་འཆི་བདག་གཤིན་རྗེའི་རྒྱལ་པོ་གདོན་སོགས་མི་མ་ཡིན་པ་རྣམས་ཀྱིས་སྐུ་ཁྲོ་གཡས་འཕྱར་མཐོ་བ་རྣམས་ཐམས་ཅད་དང་། འབྱུང་བ་ཆེན་པོ་ལྔ་ཡི་བཅུད་སེམས་ཅན་ཐམས་ཅད་ཀྱི་ཚེ་དང་བསོད་ནམས། བླ་མ་རྒྱལ་བ་སྲས་དང་བཅས་པའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་བུམ་པ་དང་ཐོད་པ་ལྷུང་བཟེད་ཀྱི་གཏེར་ཆོས་གང་ཡིན་རྣམ་པ་དང་། བདུད་རྩི་འོད་ཟེར་སྣ་ལྔ་དང་བཀྲ་ཤིས་རྟགས་བརྒྱད་རྒྱལ་སྲིད་ནོར་བདུན། སྐུ་གཟུགས་གཟུངས་སྔགས་ཕྱག་མཚན་ས་བོན་དང་བཅས་པའི་རྣམ་པ་བཀོད་པའི་སྔགས་འབྲུ་ལ་དེ་ལས་བདུད་རྩི་སྦྱིན། ཕྱག་མཚན་གྱི་བུམ་པའི་ནང་དུ་བུམ་པ་འཆི་མེད་ཚེ་ཡི་བདུད་རྩི་གང་ཡིན་ཁྱོད་རང་སློབ་མ་རྣམས་ཀྱི་སྤྱི་བོ་ནས་དབང་བསྐུར། ལུས་ཀྱི་ནད་ཐམས་ཅད་གང་ཡང་ཚེ་དང་བསོད་ནམས་ཀྱི་དམ་ཚིག་དང་། སྡོམ་པ་ཉམས་པ་ཐམས་ཅད་ས་ར་ཆུད། ལུས་ཀྱི་ཟུངས་འགྲོ། སྲོག་གི་དེ་ད་ལྟ་དབང་འགྲོ། རྣམ་པ་ཀུན་གྱིས་ལྡན་པ། ད་འདི་ལ་མོས་པ་ག་རེ་ཟེར་ན། ད་འདི་ཐུན་མོང་མ་ཡིན་པའི་ཚེ་དབང་དེ་རེད། ཐུན་མོང་དང་ཐུན་མོང་མ་ཡིན་ཚེ་དབང་གཉིས། ད་འདི་རང་དང་བུམ་ནང་གི་ལྷ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས། ཁྱོད་རང་སློབ་མ་རྣམས་ཀྱི། དམིགས་མེད་ཚུལ་དེ་ཇི་བཞིན་ན་ཟེར། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་མཁྱེན་ཡོན་ཏན་གྱི་ཚེ་དཔག་མེད། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་སྙན་ལ་གསོལ་བ་འདེབས། ཨོཾ་ཨ་ཀཱ་ར་ས་མ་ཏི་ཀྲྀཏ་པཱ་ར་མི་ཏཱ་ཨཱརྱ་ཛྙཱ་ན་སིདྡྷི་ཧཱུྃ། དམིགས་མེད་ཚུལ་དེ་ཇི་བཞིན་ན་ཟེར། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་མཁྱེན་ཡོན་ཏན་གྱི་ཚེ་དཔག་མེད། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་སྙན་ལ་གསོལ་བ་འདེབས། ཨོཾ་ཨ་ཀཱ་ར་ས་མ་ཏི་ཀྲྀཏ་པཱ་ར་མི་ཏཱ་ཨཱརྱ་ཛྙཱ་ན་སིདྡྷི་ཧཱུྃ། དམིགས་མེད་ཚུལ་དེ་ཇི་བཞིན་ན་ཟེར། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་མཁྱེན་ཡོན་ཏན་གྱི་ཚེ་དཔག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་སྙན་ལ་གསོལ་བ་འདེབས། ཨོཾ་ཨ་ཀཱ་ར་ས་མ་ཏི་ཀྲྀཏ་པཱ་ར་མི་ཏཱ་ཨཱརྱ་ཛྙཱ་ན་སིདྡྷི་ཧཱུྃ། དེའི་སྐུ་ཡི་བྱིན་རླབས་ཚང་། ཡང་རང་དང་བུམ་ནང་གི་ལྷ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུ་དུས་གསུམ་ན་བཞུགས་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ། ཆོས་སྐྱོང་སྲུང་མའི་བྱིན་རླབས་ནུས་མཐུ་ཐམས་ཅད་དམིགས་བརྩེ་མ་དང་སྙིང་པོ་ལ་སོགས་པའི་རྣམ་པས་སྤྱན་དྲངས། ད་གསུམ་པའི་སྐུ་ཡི་བྱིན་རླབས་ཚང་ནས། ད་ག་ཟེར་བ་ནི་གསུང་གི་བྱིན་རླབས་དེ་ལ། རང་དང་བུམ་ནང་གི་ལྷ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས། དེའི་ཕྱོགས་བཅུ་དུས་གསུམ་ན་བཞུགས་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཐམས་ཅད་ཀྱི་བྱིན་རླབས་དང་ནུས་མཐུ་ཐམས་ཅད་སྤྱན་དྲངས་པ་དེ་ཡང་དམིགས་བརྩེ་མ་དང་སྙིང་པོ་གི་རྣམ་པར་སྤྱན་དྲངས་སོང་ནས་མོས་པ་ནི། ཁྱོད་རང་རྣམས་ཀྱི་མགྲིན་པ་ལ་སྲིད་ཞི་ཐིམ། འོད་ཟེར་ཁྱབ་པ་དེ་རང་ཉིད་ཀྱི་གདུལ་བྱ་རང་རང་རྣམས་ཀྱི་མགྲིན་པ་ལ་ཐིམ་སོང་སྙམ་པའི་མོས་པ་མཛོད། རང་དང་བུམ་ནང་གི་ལྷ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུ་དུས་གསུམ་ན་བཞུགས་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་བྱིན་རླབས་ནུས་མཐུ་ཐམས་ཅད་དམིགས་བརྩེ་མ་དང་སྙིང་པོ་ལ་སོགས་པའི་རྣམ་པར་སྤྱན་དྲངས། ཁྱོད་རང་རྣམས་ཀྱི་མགྲིན་པ་སྲིད་ཞི་ཐིམ། ངག་གི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད། སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་དག། གསང་བའི་དབང་གི་བྱིན་རླབས་ཚུལ་དུ་ཐོབ། རྗེ་ཙོང་ཁ་པ་ཆེན་པོའི་མཚན་འཛིན་མའི་གསུང་སྒྲོག་པའི་མོས་པ་དང་ལྡན་པས་མཇལ་སོང་སྙམ་པའི་མོས་པ་མཛོད་ཅིག། འདི་ཡི་རྗེས་ཟློས་མཛོད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་ཆོས་འབྱུང་མཛད་ཚེ་དཔག་མེད། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཨོཾ་ཨཱཿག་ར། ས་མ་ཎི་ཀཱིརྟི། ཨ་པ་ར་མི་ཏཱ། ཨཱརྱ་ཛྙཱ་ན། སིདྡྷི་ཧཱུྃ་ཧཱུྃ། ལས་དང་པོ་སུ་ཉིད་ནི་བུ་ཡང་། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་ཆོས་འབྱུང་མཛད་ཚེ་དཔག་མེད། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཨོཾ་ཨཱཿག་ར། ས་མ་ཎི་ཀཱིརྟི། ཨ་པ་ར་མི་ཏཱ། ཨཱརྱ་ཛྙཱ་ན། སིདྡྷི་ཧཱུྃ་ཧཱུྃ། དམིགས་མེད་བརྩེ་ལན་གསུམ། ལན་གཉིས་པ་གསུམ་ནས་ལན་གསུམ་པ་ཡང་རྗེས་ཟློས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་ཆོས་འབྱུང་མཛད་ཚེ་དཔག་མེད། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཨོཾ་ཨཱཿག་ར། ས་མ་ཎི་ཀཱིརྟི། ཨ་པ་ར་མི་ཏཱ། ཨཱརྱ་ཛྙཱ་ན། སིདྡྷི་ཧཱུྃ་ཧཱུྃ། ཨོ་ཡ། ད་དེའི་གསུང་གི་རྗེས་གནང་སོང་། ད་ཡང་རང་དང་གང་སྣང་གི་ལྷ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུ་དུས་གསུམ་ན་བཞུགས་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ། ཆོས་སྐྱོང་སྲུང་མའི་བྱིན་རླབས་ནུས་མཐུ་ཐམས་ཅད། ཕྱག་མཚན་རལ་གྲི་གླེགས་བམ་ཚེ་ཡི་བུམ་པ་དང་སྣང་སྲིད་བདུད་རྩིས་གང་བའི་སྣམ་བུར་སྤྱན་དྲངས། ད་འདི་ཡང་། ད་འདི། ཐུགས་ཀྱི་རྗེས་གནང་འདི་ལ། རང་དང་བར་སྣང་གི་ལྷ་ཡི་ཐུགས་ཀ་ནས་འོད་ཟེར་འདི་ཡང་ཕྱོགས་བཅུ་དུས་གསུམ་ན་བཞུགས་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་ཀྱི་བྱིན་རླབས་ནུས་མཐུ་ཐམས་ཅད་དེ་ཉིད། ཕྱག་མཚན་རལ་གྲི་གི་རིགས་པ་གི་ཨ་ནི་ག་ས། ཕྱག་མཚན་རལ་གྲི་དང་གླེགས་བམ་ཚེ་ཡི་བུམ་པ་དང་སྣང་སྲིད་བདུད་རྩིས་གང་བའི་སྣམ་བུ་གི་སྤྱན་དྲངས་ནས། དེ་ཡང་ཁྱོད་རང་སློབ་མ་རྣམས་ཀྱི་སྙིང་ག་ནས་ཐིམ་སོང་ནས་མོས་པ་མཛོད། རང་དང་བར་སྣང་གི་ལྷ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུ་དུས་གསུམ་ན་བཞུགས་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་བྱིན་རླབས་ནུས་མཐུ་ཐམས་ཅད་ཕྱག་མཚན་རལ་གྲི། གླེགས་བམ་ཚེ་ཡི་བུམ་པ་དང་སྣང་སྲིད་བདུད་རྩིས་གང་བའི་བུམ་གང་བའི་སྣམ་བུར་སྤྱན་དྲངས། ཁྱོད་རང་སློབ་མ་རྣམས་ཀྱི་སྙིང་ག་ལ་ཐིམ། ཡིད་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད། ཤེས་རབ་ཡེ་ཤེས་ཀྱི་དབང་གིས་བྱིན་རླབས་ཀྱི་ཚུལ་དུ་ཐོབ། རྗེ་ཙོང་ཁ་པ་ཆེན་པོས་ཚེ་འཛིན་མའི་ཐུགས་རྗེ་བྱིན་རླབས་ཐོབ་བྱུང་སྙམ་པའི་མོས་པ་མཛོད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་ཆོས་འབྱུང་མཛད་ཚེ་དཔག་མེད། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཨོཾ་ཨཱཿག་ར་ས་མ་ཎི་ཀཱིརྟི་ཨ་པ་ར་མི་ཏཱ། ཨཱརྱ་ཛྙཱ་ན་སིདྡྷི་ཧཱུྃ་ཧཱུྃ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་ཆོས་འབྱུང་མཛད་ཚེ་དཔག་མེད། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་ཆོས་འབྱུང་མཛད་ཚེ་དཔག་མེད། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཨོཾ་ཨཱཿག་ར་ས་མ་ཎི་ཀཱིརྟི་ཨ་པ་ར་མི་ཏཱ། ཨཱརྱ་ཛྙཱ་ན་སིདྡྷི་ཧཱུྃ་ཧཱུྃ། དེའི་ཐུགས་ཀྱི་རྗེས་གནང་སོང་། ད་རང་ཉིད་ཀྱི་ཡིད་ངན་གྱི་ནི་བསམ་ཡང་པའི་མོས་པ་མཛད་པ་དེ་ལ། རང་དང་བར་སྣང་གི་ལྷ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུ་དུས་གསུམ་ན་བཞུགས་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ལྷ་ཚོགས་རྣམས་རྗེ་ཙོང་ཁ་པ་ཆེན་པོས་ཚེ་འཛིན་མའི་སྐུ་ཡི་རྣམ་པ་ཅན་དང་། ད་རང་དང་བར་སྣང་གི་ལྷ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས་ནས། འོད་ཟེར་དེ་ཉིད་ཕྱོགས་བཅུ་དུས་གསུམ་ན་བཞུགས་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་དེ་དག་གི་རྣམ་པས་བྱས་ནས། རྗེ་ཙོང་ཁ་པ་ཆེན་པོས་ཚེ་འཛིན་མའི་གི་སྐུ་ཡི་རྣམ་པ་གིས་བྱས་ནས་སྤྱན་དྲངས་པ་རེད། དེའི་ཁྱོད་རང་སློབ་མ་རྣམས་ཀྱི་སྙན་གསུམ་དུ་སྐྱེ་མཆེད་དང་བཅས་པའི་ལུས་ངག་ཡིད་གསུམ་གྱི་སྒོ་ནས་བསགས་པའི་ནད་གདོན་སྡིག་སྒྲིབ་ཐམས་ཅད་དག་དབང་བཞི་པའི་བྱིན་གྱིས་བརླབས་ཀྱི་ཨ་ནི་ཚུལ་དུ་ཐོབ། ད་དེ་ཡང་རང་ཉིད་ཀྱི་ལུས་ད་ག་སོ་ལུས་ངག་ཡིད་གསུམ་གྱི་ཐོག་ནས་བྱིན་གྱིས་བྱས་ནས་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཐམས་ཅད་དག་སོང་སྙམ་པའི་མོས་པ་མཛད་དགོས་རེད། རང་དང་བར་སྣང་གི་ལྷ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུ་དུས་གསུམ་ན་བཞུགས་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ལྷ་ཚོགས་རྣམས་རྗེ་བཙུན་ཙོང་ཁ་པ་ཆེན་པོས་ཚེ་འཛིན་མའི་རྣམ་པ་ཅན་དང་། ཁྱོད་རང་སློབ་མ་རྣམས་ཀྱི་སྙན་གསུམ་དུ་སྐྱེ་མཆེད་དང་བཅས་པའི་ལུས་ངག་ཡིད་གསུམ་གྱི་སྒོ་ནས་བསགས་པའི་ནད་གདོན་སྡིག་སྒྲིབ་ཐམས་ཅད་དག་དབང་བཞི་པའི་བྱིན་གྱིས་ཚུལ་དུ་ཐོབ། སྐུ་ཡི་སྙན་བརྒྱུད་སོང་སྙམ་པའི་མོས་པ་མཛོད། ད་འདི་ཚིག་པོ་འདི་ཡིན། རྗེས་ག་ལེ་ཡག་རེད། མི་མེད་དེ་དེ་བཞིན་གཤེགས་ནས་སུ། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་ཆོས་ཉིད་ཀྱི་གཟིགས་པ། གངས་ཅན་མཁས་པའི་གཙུག་གི་གསུང་ཁང་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཨོཾ་ཨ་ཀཱ་ར་ས་མ་ཏི་ཀི་ཏྱ་པ་ར་མི། ཨ་ཡེ་ཛྙཱ་ན་སིདྡྷི་ཧཱུྃ། མི་མེད་དེ་དེ་བཞིན་གཤེགས་ནས་སུ། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་ཆོས་ཉིད་ཀྱི་གཟིགས་པ་ལ། གངས་ཅན་མཁས་པའི་གཙུག་གི་གསུང་ཁང་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཨོཾ་ཨ་ཀཱ་ར་ས་མ་ཏི་ཀི་ཏྱ་པ་ར་མི་ཏྱ། ཨ་ཡེ་ཛྙཱ་ན་སིདྡྷི་ཧཱུྃ། མི་མེད་དེ་དེ་བཞིན་གཤེགས་ནས་སུ། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་ཆོས་ཉིད་ཀྱི་གཟིགས་པ་ལ། གངས་ཅན་མཁས་པའི་གཙུག་གི་གསུང་ཁང་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཨོཾ་ཨ་ཀཱ་ར་ས་མ་ཏི་ཀི་ཏྱ་པ་ར་མི་ཏྱ། ཨ་ཡེ་ཛྙཱ་ན་སིདྡྷི་ཧཱུྃ། ད་ཕྱོགས་བཅུ་དུས་གསུམ་ན་བཞུགས་པའི་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱིས་བྱིན་གྱིས་རློབས་ཤིག། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ཀྱིས་བྱིན་གྱིས་རློབས་ཤིག། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱིན་གྱིས་རློབས་ཤིག། དཔའ་བོ་དང་རྣལ་འབྱོར་མ་རྣམས་ཀྱིས་བྱིན་གྱིས་རློབས་ཤིག། ཆོས་སྐྱོང་སྲུང་མ་རྣམས་ཀྱིས་བྱིན་གྱིས་རློབས་ཤིག། ཁྱད་པར་དུ་ཡང་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་མཚན་ཅན་མི་དབང་ལྷ་ཚོགས་སྐུ་དང་མཉམ་པ་རྣམས་ཀྱིས་བྱིན་གྱིས་རློབས་ཤིག། བླ་མ་འདི་རྣམས་ཀྱི་ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་བར་ཆད་ཆག་སྒོ་ཉམ་ང་ཡོད་པ་དེ་དོན་བཟང་ལོ། བར་ཆད་ཉེས་མེད་དང་དུས་མ་ཡིན་པའི་འཆི་བ་འཇིགས་པ་ཐམས་ཅད་ལས་སྲུངས་ཤིག། མི་མེད་དེ་དེ་བཞིན་གཤེགས་ནས་སུ། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་ཆོས་ཉིད་ཀྱི་གཟིགས་པ། གངས་ཅན་མཁས་པའི་གཙུག་གི་གསུང་ཁང་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཨོཾ་ཨ་ཀཱ་ར་ས་མ་ཏི་ཀི་ཏྱ་པ་ར་མི་ཏྱ། ཨ་ཡེ་ཛྙཱ་ན་སིདྡྷི་ཧཱུྃ། ཕྱོགས་བཅུའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱི་བྱིན་རླབས་ཐམས་ཅད་ལྷ་སྐུ་འོད་ཟེར་གྱི་རྣམ་པའི་བུམ་པའི་ལྷ་ལ་ཐིམ། དེ་ལས་རང་འདྲའི་སྙིམ་པ་རེ་ཁྱེར་ནས་ཁྱོད་རང་རྣམས་སྤྱི་བོ་ནས་ཐིམ་པས་རྗེ་ཙོང་ཁ་པ་ཆེན་པོའི་མཚན་ཅན་སྐུ་གསུང་ཐུགས་དང་ཁྱོད་རང་རྣམས་ཀྱི་ལུས་ངག་ཡིད་གསུམ་རོ་གཅིག་ཏུ་གཅིག་གིས་འཆི་བ་མེད་པའི་ཚེའི་རིག་འཛིན་ཐོབ་པར་གྱུར། རྫོགས་པ་སྙིམ་པའི། ད་སྙིམ་པའི་ཚེའི་བདུད་རྩི་ལ་བརྟེན་ནས་དབང་བསྐུར་ཏེ། རང་དང་བུམ་ནང་གི་ལྷ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུ་དུས་གསུམ་ན་བཞུགས་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་བྱིན་རླབས་ནུས་མཐུ་ཐམས་ཅད་བདུད་རྩིའི་གི་རྣམ་པ་ཅན་དང་། སྒྲུབ་པའི་རྫས་བདུད་རྩི་ལ་ཐིམ། ཁྱོད་རང་སློབ་མ་རྣམས་ཀྱིས་ལོངས་སྤྱད་པས་འཆི་མེད་ཚེ་ཡི་རིག་འཛིན་ཐོབ། ལམ་རྫོགས་རིམ་སྒོམ་པ་ལ་དབང་སོང་། དབང་རབ་བྱས་སོང་སྙམ་པའི་མོས་པ་མཛོད། རང་དང་བུམ་ནང་གི་ལྷ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུ་དུས་གསུམ་ན་བཞུགས་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་བྱིན་རླབས་ནུས་མཐུ་ཐམས་ཅད་བདུད་རྩིའི་རྣམ་པ་ཅན། སྒྲུབ་པའི་རྫས་བདུད་རྩི་ལ་ཐིམ། ཁྱོད་རང་སློབ་མ་རྣམས་ཀྱིས་ལོངས་སྤྱད་པས་འཆི་མེད་ཚེ་ཡི་རིག་འཛིན་ཐོབ། ལམ་རྫོགས་རིམ་སྒོམ་པ་ལ་དབང་བྱས་སོང་སྙམ་པའི་མོས་པ་མཛོད། འཆི་མེད་ཚེ་ཡི་བདུད་རྩི་འདི། དེ་རིང་ཕ་ཡི་མྱོང་བ་ཅན། ང་ཡི་དགོས་པའི་བཀའ་མ་འཇགས། སྒྲུབ་ནས་ཉིན་དེ་འཛིན་པ་ཅན། ཚེ་ཡི་བདུད་རྩི་ཉིད་ལ་དབང་བསྐུར་བ། འཆི་མེད་ཚེ་ཡི་བདུད་རྩི་འདི། དེ་རིང་ཕ་ཡི་མྱོང་བ་ཅན། ང་ཡི་དགོས་པའི་བཀའ་མ་འཇགས། སྒྲུབ་ལ་ཉིན་དེ་འཛིན་པར་བྱ། འཆི་མེད་ཚེ་ཡི་བདུད་རྩི་ནི། དེ་རིང་ཕ་ཡི་མྱོང་བ་ཅན། ང་ཡི་དགོས་པའི་བཀའ། སྒྲུབ་ནས་ཉིན་དེ་འཛིན་པར་བྱ། ཅེས་དེ་ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་བ། གསུམ་པ་ཚེ་རིལ་ལ་བརྟེན་ནས་དབང་བསྐུར་བ་ནི། རང་དང་བུམ་ནང་གི་ལྷ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུ་དུས་གསུམ་ན་བཞུགས་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ལྷ་ཚོགས་ཐམས་ཅད་རྗེ་ཚེ་འཛིན་མའི་རྣམ་པ་ཅན་དང་། རིག་པ་འདི་རྣམས་ལ་བརྟེན་པའི་སློབ་མ་ཁྱོད་རང་རྣམས་ཀྱིས་ལོངས་སྤྱད་པས་འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛོད། འཆི་མེད་ཚེ་ཡི་རིག་པ་འདི། དེ་རིང་ཕ་ཡི་གསོལ་བ་གྱིས། ནད་རིགས་འདི་སྐད་ཁྱེད་ཀྱིས། བླ་མ་སྙིང་པོའི་བཀའ་འགྱུར་ཤོག། འཆི་མེད་ཚེ་ཡི་རིག་པ་འདི། དེ་རིང་ཕ་ཡི་བ། ནད་རིགས་འདི་སྐད་ཁྱེད་ཀྱིས་ནི། བླ་མ་སྙིང་པོའི་བཀའ་འགྱུར་ཤོག། འཆི་མེད་ཚེ་ཡི་རིག་པ་འདི། དེ་རིང་ཕ་ཡི་གསོལ་བ་གྱིས། ནད་རིགས་འདི་སྐད་ཁྱེད་ཀྱིས་ནི། བླ་མ་སྙིང་པོའི་བཀའ་འགྱུར་ཤོག། ཏོ།